སྡོམ་པ་ཞེས་པ་ནི་ཉེས་སྤྱོད་མི་མཐུན་པའི་ཕྱོགས་རྣམས་ལས་སྒོ་བསྡམས་ནས་འཇུག་ཏུ་མི་བཅུག་པ་གི་དོན་ཏེ། མདོར་ན་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་མི་མཐུན་པའི་ཕྱོགས་ཐམས་ཅད་ཚུལ་བཞིན་དུ་སྤོང་བ། དམ་བཅས་པའི་སྤོང་སེམས་དེ་ཉིད་ནི་སྡོམ་པའི་ངོ་བོ་ཡིན་པ་སྟེ། དབྱེ་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞེས་བྱ་བ་སྟེ། ཚུལ་ཁྲིམས་རྣམ་པ་གསུམ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པའམ་རྒྱལ་སྲས་ཀྱི་སྡོམ་པ་ཞེས་བྱ་བ། བསླབ་བྱ། ཉམས་སུ་བླང་བྱ་ཡིན་པ་ལ། དེ་ལ་ཚུལ་བཞིན་དུ་འཇུག་པ། ཞུགས་པ། ཉམས་སུ་བླང་བ། ཐབས་གང་ཡིན་པ་དེ་ཉིད་ནི། ལུང་བཞིན་ཞེས་པ་སྟེ། ཞི་བ་ལྷ་ཁོང་གིས་རང་དགར་བརྩམས་པའམ་བཤད་པ་མ་ཡིན་པ། རྫོགས་པའི་སངས་རྒྱས་ཀྱི་བཀའ་ལས་ཇི་ལྟར་འབྱུང་བའི་ལུང་བཞིན་དུ་བཤད་པ་ཡིན་ཡང་བརྗོད་པར་བྱ་ཞེས་པ། འོ་ན་སངས་རྒྱས་ཀྱིས་དེ་ནས་གསུངས་ཟིན་པའམ་བཤད་ཟིན་པ་དེ་གདུལ་བྱ་སེམས་ཅན་རྣམས་ཀྱི་ཁམས་མོས་པ་བསམ་པའི་བྱེ་བྲག་དང་མཐུན་པའི་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་བསྟན་ཟིན་པ་ཡིན་པས་ཞི་བ་ལྷ་ཡང་བསྐྱར་དུ་བཤད་པ་ལ་དགོས་མེད་ཉིད་དུ་འགྱུར་ཞེ་ན། དེ་ཡང་དགོས་པ་མེད་པར་མི་འགྱུར་བའི་དོན་མདོར་བསྡུས་ནས་ནི་ཞེས་པ་སྟེ། སངས་རྒྱས་ཀྱི་བཀའ་ནི་ཤིན་ཏུ་རྒྱ་ཆེ་ཞིང་ལུང་དྲངས་མང་བ། མན་ངག་གཏིང་ཟབ་པ་ཡིན་པས་རྗེས་འཇུག་གི་གདུལ་བྱ་རྣམས་ཀྱིས་ལས་སླ་པོར་རྟོགས་པར་མི་ནུས་པས་ན། དེས་ན་མི་གསལ་བ་གསལ་བ་ཞེས་པ་དང་། འཁྲུགས་པ་གོ་རིམས་སུ་བསྡེབས་པ་དང་། འཐོར་བ་རྣམས་ཐམས་ཅད་ཚུར་བསྡུས་ནས། དེ་མདོར་བསྡུས་པའི་ཚུལ་གྱི་སྒོ་ནས། དེ་ནས་སྐབས་འདིར་ཁོང་གིས་བརྗོད་པའམ་བཤད་པར་བྱ་ཞེས་པ་གསུངས་པ་སྟེ། ད་དེའི་བསྟན་བཅོས་རྩོམ་པ་དམ་བཅའ་བ་མཛད་པ་གནང་བ་རེད། དམ་བཅའ་གནང་བ་དེ་ཡི་དགོས་པ་ནི་བསྟན་བཅོས་རྩོམ་པ་མཐར་ཕྱིན་པར་འགྱུར་བ་སྟེ། དེ་ཡང་དམ་པའི་ཁས་འཆེ་མང་པོ་མི་བྱ་སྟེ། གལ་ཏེ་དཀའ་བའི་ཁས་ཤིག་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཕྱིས་ཡང་གཞན་དུ་འདོར་བར་མི་བྱེད་དོ་ཞེས་གསུངས་པ་ལྟ་བུ་དང་ཆོས་མཚུངས་པ། དེ་ལྟར་ན་བསྟན་བཅོས་རྩོམ་པ་དམ་བཅའ་བའི་ཞར་ལ་བསྟན་བཅོས་ཀྱི་དགོས་སོགས་ཆོས་བཞི་ཞེས་བྱ་བ་སྟེ། མདོར་ན་རྟོགས་ལྡན་གྱི་གང་ཟག་གིས་དེ་ནས་དོན་མི་འགྱུར་གྱི་ཐེ་ཚོམ་སྟེ། བརྗོད་བྱ་མེད་པ་བྱ་རོག་སོ་ཏོག་གི་བསྟན་བཅོས་ལྟ་བུ། དགོས་པ་མེད་པ་མ་བག་མ་ལེན་པའི་བསྟན་བཅོས་ལྟ་བུ། ཉེས་དགོས་མེད་པ་འཇོག་པོའི་གཙུག་གི་ནོར་བུ་ལེན་པའི་བསྟན་བཅོས་ལྟ་བུ། འབྲེལ་བ་མེད་པ་ཕྱུགས་བསད་ནས་མཆོད་སྦྱིན་བྱས་ནས་ཐར་པ་དོན་དུ་གཉེར་བའི་དགོས་པ་བསྟན་བཅོས་ལྟ་བུ་སོགས་མ་ཡིན་པ། དེ་ལྟར་ན་དོན་མི་འགྱུར་གྱི་ཐེ་ཚོམ་རྣམ་པ་བཞི་པོ་དེ་བཟློག་ནས་དོན་འགྱུར་གྱི་ཐེ་ཚོམ་བཞི་པོ་ཤེས་པ་སྟེ། བསྟན་བཅོས་འདི་ཡི་བརྗོད་བྱ་ནི། བདེ་གཤེགས་སྲས་ཀྱི་སྡོམ་ལ་ཞེས་པ་དེའི་སྟེང་ནས་གསུམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྦྱོར་བ་ཕར་དུ་ཕྱིན་པ་དྲུག་གི་ཉམས་ལེན་ལ་ཚུལ་བཞིན་དུ་འཇུག་པ་བྱ་བ་སྟེ། བསྟན་བཅོས་འདིའི་བརྗོད་བྱ་ཡིན་པ་ལ་དགོས་པ་ནི། བསྟན་བཅོས་འདི་ལ་ཉན་བཤད་ཐོས་བསམ་མཛད་པའི་གནས་སྐབས་ན། བྱང་ཆུབ་མཆོག་ཏུ་སེམས་ཇི་ལྟ་བུའི་སྒོ་ནས་བསྐྱེད་པ་དང་། དེའི་ཉམས་ལེན་ཚུལ་ཇི་ལྟ་བུའི་སྒོ་ནས་འཇུག་པ་བྱ་དགོས་པའི་ཚུལ་རྟོགས་པ་མཁྱེན་པ་དེ་གནས་སྐབས་ཀྱི་དགོས་པ་ཡིན་པ། དེ་ལྟ་བུའི་ལམ་ལ་འཇུག་པའམ་ཉམས་ལེན་མཛད་པས་མཐར་ཐུག་གི་ཉེས་དགོས་ཀྱི་དབང་དུ་བྱས་ན། ས་དང་པོ་ཆོས་ཉིད་བདག་མེད་པའི་གནས་ལུགས་མངོན་སུམ་དུ་རྟོགས་པ་ནས་བཟུང་སྟེ་མཐར་ཐུག་ སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་སྟེ། མདོར་ན་བདེ་གཤེགས་ཆོས་ཀྱི་སྐུ་མངའ་ཞེས་བྱ་བའི་བསྟན་པའི་བསྟན་དོན་དེ་མཐར་ཐུག་དོན་དུ་གཉེར་བྱའོ། བརྗོད་བྱ་མཐར་ཐུག་པའོ། ཉིང་དགོས། དེའི་སྟེང་དུ་དེ་དག་བརྗོད་བྱ་ལ་བརྟེན་ནས་དགོས་པ། དགོས་པ་ལ་བརྟེན་ནས་ཉིང་དགོས་དགོས་པའི་དགོས་པ། དེ་དག་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་ནས་འབྱུང་བ་ནི་ཐབས་དང་ཐབས་ལས་བྱུང་བའི་འབྲེལ་པ་ཞེས་བྱ་བ་སྟེ། དེ་ལྟར་ན་བསྟན་བཅོས་ཀྱི་དགོས་སོགས་ཆོས་བཞི་ཀྱང་ཡང་ཞར་ལ་བསྟན་པ་མཛད་པ་ཡིན་པ་རེད། ད་དེའི་རྗེས་སུ་གསུམ་པ། ཁེངས་པ་སྐྱུང་བ་ཞེས་བྱ་བ། དེ་ཉིད་ཀྱི་དོན་ནི། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་དགའ་ཕྱིར་ངས་འདི་བརྩམས་ཞེས་བྱ་བ་གསུངས་པ་ནི། བསྟན་བཅོས་བྱང་ཆུབ་སེམས་དཔའི་སྤྱོད་འཇུག་འདི་ཡི་བརྗོད་བྱ་ལ། སྔོན་རྫོགས་པའི་སངས་རྒྱས་ཀྱི་བཀའ་ལས་མ་བྱུང་བ་ལྟ་བུའང་། བཀའ་ཡི་དགོངས་པ་འགྲེལ་བ་མཛད་པ་སློབ་དཔོན་ཀླུ་སྒྲུབ་ཡབ་སྲས་དང་ཐོགས་མེད་སྐུ་མཆེད་ལ་སོགས་པའི་གསུང་རབ་རྣམས་ལས་ཀྱང་མ་བྱུང་བ་ལྟ་བུའི་གི་བརྗོད་བྱ་ཁྱད་པར་ཅན་སྐབས་འདི་ལ་བརྗོད་པར་བྱ་བ་ཡང་མེད་ལ་ཞེས་པའི་དོན། དེ་ནས་དེ་ལས་གཞན་པའི་སྔོན་ཆད་བཀའ་དང་བསྟན་བཅོས་ཀྱི་བརྗོད་བྱ་མཛད་ནས་བྱུང་ཟིན་པ་གྱུར་པ་དེ་ཡང་ཚིག་གི་འགྲོས་ཀྱི་སྒོ་ནས་སྡེབ་སྦྱོར་ཤིན་ཏུ་མཁས་པ་སྙན་པོ་དེ་འདྲའི་གི་སྒོ་ནས་སྤེལ་བ་མཛད་པ་དེ། ཆོས་རྒྱལ་དགེ་བའི་དབང་པོས་མཛད་པའི་ཤེས་རབ་དཔག་བསམ་འཁྲི་ཤིང་ལྟ་བུ། སློབ་དཔོན་དཔའ་བོས་བྱས་པའི་ཤེས་རབ་སོ་བཞི་པ་ལྟ་བུ། དེ་འདྲའི་གི་ཚིག་སྙན་སྡེབ་སྦྱོར་ལ་མཁས་པའི་རྣམ་པར་དཔྱོད་པའང་སྙན་པོ་དེ་འདྲའི་ཡང་ཞི་བ་ལྷ་བདག་ལ་ཡོད་པ་མ་ཡིན་ཏེ་ཞེས། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ཁོང་གིས་བསྟན་བཅོས་འདི་ཉིད་ཀྱི་མ་འོངས་པ་ན་སངས་རྒྱས་ཀྱི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས་ཀླུ་སྒྲུབ་ཡབ་སྲས་ཐོགས་མེད་སྐུ་མཆེད་རྣམས་ཀྱིས་མཛད་པའི་གསུང་རབ་དེ་དག་ལས་གཞན་དོན་རྒྱ་ཆེ་བ་ཞིག་འབྱུང་ཡོང་བསམ་པའི་བསམ་པ་དེ་འདྲའང་ཞི་བ་ལྷ་བདག་ལ་མེད་ཞེས་པའི་དོན། འོ་ན་བསྟན་བཅོས་འདི་རྩོམ་པ་མི་རིགས་སོ་ཞེ་ན་དེའང་མ་ཡིན་ཏེ། རང་དོན་གཙོ་བོ་ཡིན་པ་སྟེ། རང་གི་དེ་ཞི་བ་ལྷ་རང་གི་ཡིད་ལ་དེ་སེམས་ལ། བསྟན་བཅོས་ཀྱི་བརྗོད་བྱ་བྱང་ཆུབ་ཀྱི་སེམས་དེ་བསྒོམས་ནས་གོང་ནས་གོང་དུ་འཕེལ་བར་བྱ་བའི་ཕྱིར་དུ། ངས་དེ་ནི་བསྟན་བཅོས་འདི་ཉིད་རྩོམ་པར་མཛད་པ་ཡིན་ཞེས་པའི་དོན། དགེ་བ་བསྒོམ་ཕྱིར་བདག་གིས་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར་ཞེས་བྱ་བ། ཡང་གསུངས་པ་སྟེ། དེ་ལྟ་བུའི་དགེ་བ་སྨོན་འཇུག་བྱང་ཆུབ་ཀྱི་སེམས་དེ་བསྒོམས་ནས་གོང་ནས་གོང་དུ་འཕེལ་བའི་ཕྱིར་དུ། འདི་བརྩམས་ན་ཞི་བ་ལྷ་བདག་གིས་དད་པའི་ཤུགས་དེ། མཆོག་གསུམ་ལ་དང་བའི་དད་པ། ལས་འབྲས་ལ་ཡིད་ཆེས་པའི་དད་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འདོད་པའི་དད་པ་ཡི་ཤུགས་དེ་ཉིད། བསྟན་བཅོས་རྩོམ་པ་འདི་དག་གིས་ཀྱང་། རེ་ཞིག་དེ་ཅི་རིགས་པ་གོང་ནས་གོང་དུ་འཕེལ་བ་ཉིད་དུ་འགྱུར་ལ། གཞན་གྱི་དོན་གཏན་ནས་མི་འབྱུང་བ་ཡང་མ་ཡིན་པ་སྟེ། ཞི་བ་ལྷ་བདག་དང་རྟོགས་པ་སྐལ་པ་མཉམ་པ། རྗེས་འཇུག་གི་གདུལ་བྱ་གཞན་རྣམས་ཀྱིས་ཀྱང་། ཅི་སྟེ་སྤྱོད་འཇུག་གི་གཞུང་འདི་བརྗོད་བྱ་དག་མིག་གིས་མཐོང་ཞིང་ཡིད་ཀྱིས་རྟོགས་ནས་ན། གནས་སྐབས་དང་མཐར་ཐུག་གི་དོན་ནི། དགོས་པ་ཅི་རིགས་པ་ཞིག་ནི་ཡོད་པར་འགྱུར་བ་ཡིན་ནོ་ཞེས་པ། ད་དེ་ཡན་ཆད་ཀྱི་སྒོ་ནས་བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་ཞེས་བྱ་བ་དེ་ཉིད་བསྟན་ཟིན་པ་ཡིན། གཉིས་པ། བརྩམ་བྱ་བསྟན་བཅོས་ལུས་ཀྱི་རང་བཞིན་དངོས་བཤད་པ་ལ་ཡང་། བྱང་ཆུབ་མཆོག་ཏུ་སེམས་མ་ཤེས་པ་ཤེས་པར་བྱེད་པའི་ལེའུ་གསུམ། ཤེས་པ་མི་ཉམས་པ་བྱེད་པའི་ལེའུ་གསུམ། མི་ཉམས་པ་གོང་ནས་གོང་དུ་སྤེལ་བའི་ལེའུ་གསུམ། མཇུག་བསྔོ་བའི་ལེའུ་དང་བཅས་ཏེ་ལེའུ་10་ཡོད་པ་ལས། དང་པོ་ལ་ཡང་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་བསྟན་པ་དང་། མི་མཐུན་ཕྱོགས་སྡིག་པ་བཤགས་པ་དང་། མཐུན་ཕྱོགས་བྱང་སེམས་ཡོངས་སུ་བཟུང་བ་སྟེ་ལེའུ་གསུམ་ལས། དང་པོ་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་བསྟན་པའི་ལེའུ་དེ་ཉིད་ལ་ཡང་བྱང་ཆུབ་སེམས་བསྐྱེད་ཀྱི་རྟེན་བཤད་པ་དང་ཕན་ཡོན་དངོས་བཤད་པ་སྟེ་རྣམ་པ་གཉིས་ལས། དང་པོ་བྱང་ཆུབ་སེམས་བསྐྱེད་ཀྱི་རྟེན་ལ། ལུས་རྟེན་རྙེད་པར་དཀའ་བའི་ཚུལ་ཞིག་དང་སེམས་རྟེན་སྐྱེ་བར་དཀའ་བའི་ཚུལ་ཏེ་རྣམ་པ་གཉིས་ལས། དང་པོ་ནི། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར། ཞེས་བྱ་བ་གསུངས་ཏེ། དེ་ཡང་དལ་འབྱོར་ཞེས་བྱ་བ་ནི། འགལ་རྐྱེན་མི་ཁོམ་པའི་གནས་བརྒྱད་ལས་ཐར་བས་ན་དལ། མཐུན་རྐྱེན་འབྱོར་པ་10་ཚང་བས་ན་འབྱོར་ཞེས་པ་སྟེ། དེ་ཡང་ཅུང་ཟད་རྒྱས་པར་དབྱེ་ན། དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚེ་རིང་ལྷ་དང་ནི། ལོག་ལྟ་སངས་རྒྱས་ཀྱིས་སྟོང་པ། ལྐུགས་པ་འདི་དག་མི་ཁོམ་བརྒྱད་ཅེས་གསུངས་པ་ལྟར་དུ། དམྱལ་བ་རྣམས་ནི་ཚ་གྲང་གི་སྡུག་བསྔལ་གྱིས་མནར་བ་དང་། ཡི་དྭགས་རྣམས་ནི་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་དུས་འདའ་བ་དང་། དུད་འགྲོ་རྣམས་ནི་སློང་མོ་སྐོར་སྐྱོད་ཀྱིས་གཡེང་བ་དང་། ཚེ་རིང་གི་ལྷ་རྣམས་ནི་འདུ་ཤེས་མེད་པའམ་འདོད་ཡོན་གྱིས་གཡེང་བའམ་ཏིང་ངེ་འཛིན་གྱི་ངང་དུ་གཡེང་བ་སོགས་ཏེ། དེ་ལྟར་ན་མི་མ་གྱུར་པའི་འགྲོ་བ་བཞི་པོ་དེ་དག་ཡང་ཆོས་བྱེད་པ་ལ་མི་དར་བའམ་མི་ཁོམ་པ་ཞེས་བྱ་བ། ཡང་མི་གྱུར་པའི་འགྲོ་བ་ཡང་ལ་ཀླ་ཀློ་ཞེས་བྱ་བ་ཡུལ་མཐའ་འཁོབ་ཏུ་སྐྱེས་པ་དེ་རྣམས་ནི་སངས་རྒྱས་ཀྱི་བསྟན་པ་ལ་དད་པའི་སྒོ་ནས་འཇུག་མི་ཤེས་པ་དང་། དཀོན་མཆོག་གསུམ་དང་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་མེད་པར་ལྟ་བའི་ལོག་ལྟ་ཅན་རྣམས་ནི་རྒྱུད་ལོག་ལྟས་བསླད་པ་ཡིན་པ་དང་ནི། སངས་རྒྱས་ཀྱི་བསྟན་པ་སྟེ་སངས་རྒྱས་སྔ་མའི་བསྟན་པ་ནུབ་ཟིན་པ་སངས་རྒྱས་རྗེས་མ་མ་བྱོན་པའི་བར་ན་ནི་སངས་རྒྱས་ཀྱི་བསྟན་པ་གཏན་ནས་མེད་པ་ཡིན་པས། ཆོས་སྒྲུབ་པ་ཆ་རྐྱེན་མེད་པ་དང་། ལྐུགས་པ་ཞེས་བྱ་བ་ངག་ལྐུགས་པ་དང་སེམས་ཅི་ཡང་མི་ཤེས་པ་ལྐུགས་པ་སྟེ། དེ་ལྟར་ན་མི་གྱུར་པའི་ཆོས་སྒྲུབ་པ་ལ་མི་ཁོམ་པའམ་མི་དར་བ་སྟེ་རྣམ་པ་བཞི་སྟེ། དེ་ལྟར་ན་ཆོས་སྒྲུབ་པའི་འགལ་རྐྱེན་མི་ཁོམ་པའི་གནས་བརྒྱད་དང་མི་དར་བའི་གནས་བརྒྱད་ཞེས་བྱ་བ་དེ་ལས་ཐར་བས་ན་དལ་ཞེས་བྱ་བ་སྟེ། ཆོས་སྒྲུབ་པ་ལ་དལ་བའམ་ཁོམ་པའམ་སྐྱོབ་པ་ཞེས་བྱ་བའི་དོན། འབྱོར་པ་ཞེས་བྱ་བ་སྟེ་མཐུན་རྐྱེན། ཆོས་སྒྲུབ་པའི་མཐུན་རྐྱེན་ཏེ། དེ་ཡང་རང་འབྱོར་རྣམ་པ་ལྔ་དང་གཞན་འབྱོར་རྣམ་པ་ལྔ་སྟེ། དེ་ལས་དང་པོ་མཐུན་རྐྱེན་རང་རྒྱུད་ནས་གཙོ་བོར་ཚང་དགོས་པའི་རང་འབྱོར་རྣམ་པ་ལྔ་ནི། མིར་གྱུར་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་ཅེས་གསུངས་པ་ལྟར། ད་ལྟ་རང་ཅག་རྣམས་མི་ཡི་ལུས་རྟེན་ཐོབ་པར་གྱུར་པའི་ལུས་རྟེན་ཁྱད་པར་ཅན་གྱི་འབྱོར་པ། མིག་ལ་སོགས་པའི་དབང་པོ་ ཚང་བའི་དབང་པོའི་ཡོན་ཏན་གྱི་འབྱོར་བ། ཕ་བསད་པ་མ་བསད་པ་ལ་སོགས་པའི་ལས་ངན་པ་གི་མཐའ་མ་ལོག་པས་ན་རང་གི་སྐལ་བའི་འབྱོར་བ་དང་། ཆོས་དར་བའི་ཡུལ་དབུས་སུ་གཤེགས་པས་ན་ཡུལ་གྱི་འབྱོར་བ། དད་པ་བྱ་བའི་གནས་སངས་རྒྱས་ཀྱི་བསྟན་པ་ལ་དད་པ་དང་བཅས་པས་དེས་ན་རང་རྒྱུད་དད་པའི་འབྱོར་བ་སྟེ་རྣམ་པ་ལྔ་པོ་དེ་ཉིད་ཀྱང་ཚང་བ། ཡང་མཐུ་ཆེན་བཞིན་བརྒྱུད་ནས་གཙོ་བོར་ཚང་དགོས་པའི་བཞིན་འབྱོར་རྣམ་པ་ལྔ་སྟེ། སངས་རྒྱས་ཞིང་དང་དེ་བཞིན་གསུང་། བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ་ཞེས་གསུངས་པ་ལྟར། ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་དུ་བྱོན་པ་ཡིན་པས་ན་སངས་རྒྱས་བྱོན་ཞིང་། སངས་རྒྱས་བྱོན་པས་མ་ཟད་པ་སངས་རྒྱས་དེས་གདུལ་བྱ་རིགས་ཅན་གསུམ་སོགས་ལ་ཡུལ་ཝཱ་ར་ཎ་སི་སོགས་སུ་ཆོས་སྡེ་སྣོད་གསུམ་སོགས་སྐྱེ་བོའི་རིག་པ་གསུངས་པ་མཛད་པས། དེས་ན་ཆོས་གསུངས་པ། ཆོས་གསུངས་པ་ལ་ཡང་ཆོས་སངས་རྒྱས་ཀྱི་བསྟན་པ་དེ་ད་ལྟ་ནུབ་མ་ཟིན་པར་ཏེ་འཇིག་རྟེན་ན་གནས་ཡོད་པས་ན་བསྟན་པ་གནས་པ་གི་འབྱོར་པ་དང་། བསྟན་པ་གནས་ཡོད་པ་དེའི་རྗེས་སུ་རང་ཉིད་ཀྱང་ཡང་ཞུགས་ཏེ་འཇུག་པ་ཡིན་པས། དེས་ན་བསྟན་པའི་རྗེས་སུ་འཇུག་པའི་འབྱོར་བ། བསྟན་པའི་རྗེས་སུ་ཞུགས་ནས་གཞན་ལ་སྙིང་བརྩེ་བའི་དགེ་བའི་བཤེས་གཉེན་ལམ་སྟོན་མཁན་དེ་འདྲའི་དང་ནི་ཆོས་སྒྲུབ་པའི་སྦྱིན་བདག་དང་བཅས་པ་ཡིན་པས། དེས་ན་གཞན་ཕྱིར་སྙིང་ནས་བརྩེ་བ་ཞེས་པའི་ཆ་རྐྱེན་དེ་མཐུ་ཆེན་བཞིན་བརྒྱུད་ནས་གཙོ་བོར་ཚང་དགོས་པའི་བཞིན་འབྱོར་རྣམ་པ་ལྔ་པོ་དེ་ཡང་ཚང་། དེ་ལྟར་ན་མགར་ཆེན་མི་ཁོམ་པའི་གནས་བརྒྱད་ལས་ཀྱང་ཐར། མཐུ་ཆེན་ཆོས་སྒྲུབ་པའི་འབྱོར་བ་རྣམ་པ་10་པོ་དེ་ཉིད་ཀྱང་ཚང་བས་ན། དེས་ན་དལ་འབྱོར་གྱི་ཆོས་18་ཞེས་བྱ་བ་སྟེ་མི་ལུས་ཁྱད་པར་ཅན་ནམ་ཆོས་ལྡན་གྱི་མི་ལུས་ཞེས་བྱ་བ་ཡིན། ད་འདི་ཉིད་ནི་འདི་ནི་རྒྱུ་དང་དཔེ་དང་གྲངས་ཀྱི་སྒོ་ནས་ཤིན་ཏུ་རྙེད་པར་དཀའ་བ་ཡིན་པ་ལ། ད་ལྟར་ནི་རྙེད་པར་དཀའ་བའི་ཆོས་ལྡན་གྱི་མི་ལུས་དལ་བརྒྱད་འབྱོར་བཅུ་ཚང་བ་འདི་ནི་སྐྱེས་བུའི་དོན་སྒྲུབ་ནུས་ཀྱི་རང་བཞིན། སྐྱེས་བུ་ཞེས་པ་ནི་སྟོབས་དང་ནུས་པ་དང་ལྡན་པ་སྟེ། དོན་དུ་ལུས་རྟེན་འདིའི་ཐོག་ནས་གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་། མཐར་ཐུག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཀྱང་སྒྲུབ་ནུས་པ་ཡིན་པས། དེས་ན་སྐྱེས་བུ་ལ་དགོས་པའི་དོན་དག་སྒྲུབ་ནུས་པའི་ལུས་རྟེན་ཁྱད་པར་ཅན་ཞིག་ད་ལྟ་ཐོབ་པར་གྱུར་པའམ་རྙེད་པར་གྱུར་པའི་སྐབས་འདི་ཉིད་ལ། གལ་ཏེ་གནས་སྐབས་འདི་ལྟ་བུ་ལ་བདག་རང་དང་གཞན་ལ་ཕན་ངེས་ཅན་གྱི་དམ་པའི་ཆོས་གཤའ་མ་རྣམ་པར་དག་པ་ཞིག་སྒྲུབ་དགོས་མ་གཏོགས། དེ་མ་བསྒྲུབས་ནས་ཚེ་ཡི་མཐར་གཏུགས་ནས་ཤི་སོང་ནས། སྐྱེ་བ་ཕྱི་མ་ལ་དམྱལ་བ་དང་ཡི་དྭགས་དུད་འགྲོ་སོགས་སུ་སྐྱེ་བ་བླངས་སོང་ནས་ཡིན་ན། དེའི་སྐབས་ལ་དེ་ནས་དལ་བརྒྱད་འབྱོར་བཅུ་ཚང་བའི་ཆོས་ལྡན་གྱི་མི་ལུས་འདི་ལྟ་བུ་ཐོབ་པ་ཤིན་ཏུ་དཀའ་བར་འགྱུར་བ་ཡིན་པས། དེས་ན་ཕྱིས་འདི་ལྟ་བུ་ཡང་དག་པར་འབྱོར་བའམ་འཕྲད་པའམ་ཐོབ་པར་ག་ལ་འགྱུར་ཏེ། མི་འགྱུར་བ་ཡིན་པ་རྒྱུ་མཚན་དེའི་ཕྱིར་ན། ད་ལྟའི་ཆོས་ལྡན་གྱི་མི་ལུས་ཁྱད་པར་ཅན་རྙེད་པའམ་ཐོབ་པའི་སྐབས་འདི་ཉིད་ལ། དེ་ནས་རང་དང་གཞན་ལ་ཕན་ངེས་ཀྱི་དམ་པའི་ཆོས་གཤའ་མ་རྣམ་པར་དག་པ་ཞིག་ཚུལ་བཞིན་དུ་སྒྲུབ་པར་བྱ་དགོས་ཞེས་བྱ་བ་བསྟན་པ་དེས། ལུས་རྟེན་རྙེད་པར་དཀའ་བའི་ཚུལ་བསྟན་པ། གཉིས་པ། སེམས་རྟེན་ཤེས་པར་དཀའ་བའི་ཚུལ་བསྟན་པ་ནི། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུར་སྐད་ཅིག་རང་སྣང་བསྟན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡི་རྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་མཐོང་དགའ་འབྱུང་། ཞེས་བྱ་བ་གསུངས་ཏེ། དཔེ་ཇི་ལྟར་ན། ཉི་མ་མེད་པའི་མཚན་མོ། ཟླ་བ་མེད་པའི་མུན་ནག་སྐར་མ་མེད་པའི་སྤྲིན་རུམ་ན། གློག་འགྱུ་བྱུང་ན་དུས་སྐད་ཅིག་ཙམ་ལ། ཡུལ་རི་ར་བ་བྲག་ཁང་ཁྱིམ་སེམས་ཅན་ལ་སོགས་པ་གསལ་ཙམ་དུ་རབ་ཏུ་སྣང་བ་བསྟན་པ་དཔེ་དེ་ལྟར་དུ། ད་ལྟ་སོ་སོའི་སྐྱེ་བོ་ཐ་མལ་པ་བདག་ཅག་གི་རྒྱུད་ན་སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡེ་ཤེས་ཉི་མ་ལྟ་བུ་དེ་ཡང་མེད་པས་མཚན་མོ་ལྟ་བུ་ཅིག་དང་། བྱང་སེམས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཡེ་ཤེས་ཟླ་བ་ལྟ་བུ་ཡང་མེད་པས་མུན་ནག་འདྲ་འདྲ། བྱང་སེམས་ཚོགས་སྦྱོར་བའི་བདག་མེད་དོན་སྤྱིའི་ཚུལ་གྱི་སྒོ་ནས་རྟོགས་པའི་གློག་སྐར་མ་ལྟ་བུ་མེད་པས་ན་སྤྲིན་རུམ་ལྟ་བུ། ཡང་ན་སངས་རྒྱས་ཀྱི་ཡེ་ཤེས་ཉི་མ་ལྟ་བུ་མེད་པས་མཚན་མོ་ལྟ་བུ། བྱང་སེམས་ཀྱི་ཡེ་ཤེས་ཟླ་བ་ལྟ་བུ་མེད་པས་མུན་ནག་ཉན་རང་གི་གློག་སྐར་མ་ལྟ་བུ་མེད་པས་སྤྲིན་རུམ་ན་ཞེས་པ་ལྟ་བུ། དེ་ལྟ་བུ་གི་སྐབས་དེ་ལ། སངས་རྒྱས་ཀྱི་དེ་བཞིན་དུ་ཞེས་པ་རྫོགས་པའི་སངས་རྒྱས་ཀྱི་མཐུ་དང་བྱིན་རླབས་ཀྱི་སྟོབས་ཀྱིས་བརྒྱ་ལམ་ན་ཞེས་པ་བརྒྱ་ལ་ལན་གཅིག་སྟོང་ལ་ལན་གཉིས་ཙམ་དུ། འཇིག་རྟེན་པ་སོ་སོའི་སྐྱེ་བོའི་བདག་ཅག་ལྟ་བུ་རྒྱུད་ན། བསོད་ནམས་ཀྱི་བློ་གྲོས་ཞེས་པ་སྟེ། སེམས་ཅན་གཞན་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་སྨོན་སེམས་ཙམ་དང་འཇུག་སེམས་ཙམ་གྱི་བློ་དེའོ་བསོད་ནམས་ཀྱི་བློ་གྲོས་ཡིན་པས་དེ་ལྟ་བུ་ནི་ཐེངས་འགའ་རེ་ཙམ་མ་གཏོགས་འབྱུང་མི་སྲིད་པའི་རང་བཞིན་ལྟ་བུ་དེ་ཤིན་ཏུ་འབྱུང་བ་དཀའ་བའོ། སེམས་གཏིང་ཤེས་པ་དཀའ་བའི་ཚུལ་ཡིན་པས། དེ་ནས་དེའི་ཚུལ་ལ་སེམས་ནས་བྱང་ཆུབ་ཀྱི་སེམས་ཅུང་ཟད་རྙེད་ནས་ཡིན་ན་ཡང་ནས་ཡང་དུ་དེ་ལ་གོམས་ཤིང་འདྲིས་པ་བྱ་དགོས་ཞེས་པའི་དོན། དེ་ད་དེའི་ལུས་རྟེན་རྙེད་པར་དཀའ་བའི་ཚུལ་དང་སེམས་རྟེན་ཤེས་པར་དཀའ་བའི་ཚུལ་རྣམ་པ་གཉིས་པོ་དེ་བསྟན་ཟིན་ནས་ད་དེའི་རྗེས་སུ། བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་དངོས་བསྟན་པ་ལ། ཡང་སེམས་བསྐྱེད་སྤྱི་ཡི་ཕན་ཡོན་དང་སྨོན་འཇུག་སོ་སོའི་ཕན་ཡོན། སེམས་བསྐྱེད་རྒྱུད་ལྡན་གྱི་གང་ཟག་ཆེ་བའི་ཡོན་ཏན་བརྗོད་པ་དང་བཅས་ཏེ་རྣམ་པ་གསུམ་ལས། དེ་ལས་དང་པོ། སེམས་བསྐྱེད་སྤྱི་ཡི་ཕན་ཡོན་དེ་ཉིད་ལ་ཡང་། དགེ་བ་གཞན་ལས་ཁྱད་པར་དུ་འཕགས་པའི་ཕན་ཡོན་དང་། མིང་ལྡན་གནས་འགྱུར་བའི་ཕན་ཡོན་དང་། ཕན་ཡོན་དཔེ་ཡི་སྒོ་ནས་བསྟན་པར་བྱ་བ་སྟེ་རྣམ་པ་གསུམ་ལས། དེ་ལས་དང་པོ་ནི། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་མནན་པར་འགྱུར། ཅེས་བྱ་བ་གསུངས་ཏེ། གོང་དུ་བཤད་པ་རྒྱུ་མཚན་དེ་ལྟར་བས་ན། གནས་སྐབས་མངོན་མཐོ་དང་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པ་ཡི་གོ་འཕང་ཐོབ་པར་བྱེད་པའི་དངོས་རྒྱུ་དགེ་བ་ཞེས་བྱ་བ་དེ་ནི་ཤིན་ཏུ་ཉམ་ཆུང་ཞིང་སྟོབས་དམན་པ་ཉིད་དུ་གྱུར་པ་ཡིན་པ་ལ། དུས་རྟག་ཏུ་ངན་སོང་ལ་སྐྱེ་བ་བྱེད་པ་ཡི་སྡིག་པ་མི་དགེ་བ་སྲོག་གཅོད་པ་དང་མ་བྱིན་ལེན་པ། འདོད་པས་ལོག་པར་གཡེམ་པ་ལ་སོགས་པ་དེ་དག་ནི་ཤིན་ཏུ་སྟོབས་ཆེན་པོ་ ནུས་པ་ཤིན་ཏུ་མི་ཟད་པ་དང་ལྡན་པ་ཡིན་པས། དེ་ལྟ་བུའི་འཁོར་བ་དང་ངན་སོང་གི་དངོས་རྒྱུ་ཉིད་དུ་གྱུར་པའི་སྡིག་པ་དང་ཉེས་པ་དེ་དག་ཐམས་ཅད་སྤངས་ནས་ཟིལ་གྱིས་མནན་དགོས་ལེ་ཡིན་ན། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དམ་པ་དེ་སེམས་ཅན་གཞན་དོན་དུ་བདག་གིས་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པ་ལྟ་བུའི་སྨོན་པ་དང་འཇུག་པའི་རང་བཞིན་གྱི་བྱང་ཆུབ་ཀྱི་སེམས་བསྐྱེད་དེ་མ་ཡིན་པའི་དགེ་བ་གཞན་གང་གིས་ཀྱང་ཟིལ་གྱིས་མནན་པར་འགྱུར་ཏེ། གཏན་ནས་ཟིལ་གྱིས་མནན་པར་ནུས་པ་མི་འགྱུར་རོ་ཞེས་པའི་དོན། དེ་ཡི་འཐད་པ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ཡིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ཞེས་བྱ་བ་གསུངས་ཏེ། དུས་ཀྱི་དབང་དུ་བྱས་ན་བསྐལ་པ་གྲངས་མེད་པ་གསུམ་ལ་སོགས་པ་དུ་མར་མང་པོ་ལ། སྡིག་པ་སྤང་བར་བྱེད་པའི་གཉེན་པོ་གང་དྲག་པའམ་གང་བཟང་བ་ཡིན་པ་ལ་རབ་ཏུ་ཡང་ནས་ཡང་དུ་དགོངས་ཤིང་བརྟག་དཔྱད་མཛད་པ་ཡིས། ཐུབ་པ་རྣམས་ཀྱི་ནང་ནས་དབང་པོའང་མཆོག་ཏུ་གྱུར་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་རྣམས་ཀྱིས། སྨོན་འཇུག་གི་བྱང་ཆུབ་སེམས་བསྐྱེད་འདི་ཉིད་ནི་ཕན་པར་ཡིན་པ་སྟེ། སྡིག་པའི་གཉེན་པོ་ཤིན་ཏུ་བཟང་བ་ཡིན་པ། སྟོབས་ཆེ་བ་ཡིན་པ་ཉིད་དུ་གཟིགས་པ་རེད། གཟིགས་ཤིང་། བྱང་ཆུབ་སེམས་བསྐྱེད་འདི་ཉིད་ཀྱིས་ནི་ཚད་མེད་ཅིང་གྲངས་མེད་པའི་སྐྱེ་བོའི་དེ་སེམས་ཅན་གྱི་ཚོགས་དེ་དག་རྣམས་ཀྱི་རྒྱུད་ན་བདེ་བ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་དེའོ། དུས་བདེ་བླག་ཉིད་དུ་སྟེ་མྱུར་བ་ཉིད་དུ་ཐོབ་པར་བྱེད་པ་ནུས་པ་ཡིན་པ་རེད་གསུངས།